བསྟན་འཛིན་གཡུ་སྒྲོན། ག་ཅི་ཡོད། ཡོན་ཆབ་བཤམས་པས། ཡོན་ཆབ་བཤམས་ཏིང་ཅི་དེ་ག་ཆུ་རི་རི་རྒྱག་ཨ། ང་ཏུ་ལས་ཀ་བྱེད་དགོས་རེད་གོ་བྱུང་ང་། ཏིང་ཅི་གཙང་མ་ཡག་པོ་རྒྱབ་ལ། ངོ་། འདི་སྡིག་པའི་འོར་ད། ལས་ཀ་དེ་ག་འོ་འདུག་བྱེད་གོ་བྱུང་ང་། ཡིན་གཅིག་མིན་གཅིག་ང་སྒུག་བསྡད་མ་རེད་ད། ཧ་གོ་སོང་ང་། ཞོགས་ཀས་ངས་ཡོན་ཆབ་ཕུལ་དེ་ག་དང་ར་མ་སུ་སུ་དེ་ག་བཤམས་ཉ། དེ་གས་དེ་ཡིན་ད་ངས་དེ་པ་ངོ་ཤེས་མི་འདུག་གི་ལ་འཚལ་བྱས། རང་ལོ་རིམ་ལྔ་པའི་བསྐྱར་སྦྱོང་གི། གང་ག་ལོ་ངས་དེ་ཅོ་ད་ཚོ་ཁོང་ཚོ་ཧྥུ་ཡིན་ཇི་ད་ལོ་གང་ག་ཅུ་རེ་རེ་བཟོས་ད། སང་ཉིན་རང་སློབ་དེབ་གང་ཉོས་བྱུང་ང་ལོ་རིམ་ལྔ་པ། དེ་ག་མིང་དེ་ག་བྱ་གང་ག་བྱས་པས། ཨོ་ད་ངས་ང་ཕ་མ་གཅིག་ངོས་ནས་བྱེད་དགོས་ཡ་གང་ངས་རང་གྲ་སྒྲིག་བྱས་དེ་ག་གང་ག་བྱས་ཡོད་ད། སྦྱང་ཡ་དེ་ག་སོ་སོའི་ལས་འགན་རེད། ཧ་གོ་སོང་ཨ། ཨོ་སང་ཉིན་ནས་མི་ག་ཟབ་སྦྱོང་དེ་ནས་འགྲོ་དུས་སློབ་སྦྱོང་ཡག་པོ་བྱས། གོ་བྱུང་ངས། དགེ་ལགས་ཁ་སང་ཁྱིམ་བདག་ཚོགས་འདུའི་སྒང་ས་ར་སློབ་སྦྱོང་མ་བྱས་ན་དགེ་རྒན་ཡོད་མ་རེད་ད། ང་ཡང་ལྟ་གོ་ད་འདི་གེ་མེད་ད་དེང་སང་མ་སང་གོ་ནས་ལྟ་གོ་བྱས་གེ་བྱེད་ཡ་ཡོད་མ་རེད་ད། ཧ་གོ་སོང་ཨ། རིག་པ་སྒྲིམ། ད་འདྲའི་ཡག་པོ་བྱེད་ཀྱི་ལ་མུ་མཐུད་ཡག་པོ་བྱས། གོ་བྱུང་ངས། རང་གི་པ་ཕའི་གཤིས་ཀ་ཧ་གོ་གི་རེད་བ། ང་ཡང་ནང་མི་ཡིན་ན་ཕྱི་མི་ཡིན་ན་ངས་གང་ལྟར་བྱེད་ཐུབ་པ་དེ་ངས་བྱེད་ཀྱི་རེད། ཕར་དེ་བྱས་ནས་ང་ཡང་བློ་ཕམ་བྱུང་ན་ངས་ལས་ཡོང་ཚོད་ཡོང་ཚོད་ལག་པ་གློད་བྱས་གཡུག་བཞག་གི་རེད་ད། ཧ་གོ་སོང་ངས། དེ་གས་ངས་རང་སྤྲད་ཡ་དེ་ད་ག་དེ་བྱས་ཕི་ཀ་ཕར་གཡུག་བྱས་མ་བཞག་བྱས། ཟབ་སྦྱོང་འདི་ནས་ཕྱིན། དེ་གས་བྱས་ཚར་སོང་མི་ནས་བསྐུར་བས་དེ་གས་དེ་བྱས་ཚར་སོང་ཞོར་ཞོར་དེ་གས་བལྟས། ཧ་གོ་སོང་ངས། ཤེས་བྱ་རིག་གནས་མེད་ན་ཚ་ཚང་མགྱོགས་རེད་དགེ་ལགས་ཀྱིས་ཁ་སང་ཁྱིམ་བདག་ཚོགས་འདུའི་སྒང་གསལ་གསལ་དེ་འདི་བཤད་སོང་ཨ། ཧ་གོ་སོང་ངས། རང་ཡིན་པའི་སྒང་ཤོག་སྙིགས་དེ་ཚོ་རང་ད་འདྲ་ཧང་ཞིབ་ས་ཡ་མ་རེད་ད། ཧ་གོ་སོང་ངས། ངས་རང་རྟག་པར་ལ་འདི་ག་རང་ཡག་པོ་དེ་རེད་རང་དཔེ་བཟང་དེ་ག་ར་དེ་བྱས་རེད་དེ་ག་དེ་རང་མི་ཚེ་མདུན་ལམ་བསྟན་ཐུབ་མ་རེད་ད། དེ་རེད། ཧ་གོ་སོང་ངས། ད་ལྟ་རང་ཐེམ་པའི་སྒང་རིག་མ་རེད་ད། ཧ་གོ་སོང་ངས། ཕ་གི་རག་སོང་ན་སྤོབས་པ་ཞིབ་ཅིག་གིས་བྱེད་ཡ་མ་རེད་ད། དེའི་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། རང་སློབ་སྦྱོང་ཡར་ཕྱིན་དང་རང་ད་རེས་སློབ་དུས་དེ་གྲུབ་འབྲས་ཐོབ་རེད་མ་གཏོགས་གོ་སོང་ངས། མདོ་ལོ་གཉིས་འདུག་ཨ། པ་ཕ་རང་ལ་ཡིད་ཆེས་ཡོད་གོ་བྱུང་ངས། ལོ་གཉིས་དེ་ནང་ཧུར་ཐག་འབད་ཐག་བྱས། གོ། ཕ་གྲུབ་འབྲས་ཡག་པོ་ཐོབ་བྱས། ངས་རང་ལ་ཁས་ལེན་འདི་ག་བྱས་འོ་ས་འདི་ག་གང་ག་རེ་བ་བཏོན་འདི་ག་བྱེད་ཀྱི་འདུག་ཨ། ཡིན་ནའི་རང་གིས་ང་རེ་བ་ཞེ་པོ་ཅིག་བཏོན་ཡ་ཨ་མ་ད་ཧ་གོ་བ་བྱེད་ཤོག་ཨ། སློབ་སྦྱོང་བྱས་སུའི་ཆེད་དུ་རེད། རང་ཆེད་དུ་ཡིན་འདི་ཧ་གོ་བ་བྱེད་ཨ། རང་སློབ་སྦྱོང་ཡག་པོ་བྱས་ང་ཟ་རྒྱུ་འཐུང་རྒྱུ་བེར་ད་གས་འགྲུག་མ་རེད་ད། སློབ་སྦྱོང་མ་བྱས་ན་ད་མ་བྱས་པ་རང་རེད། སོ་སོ་གྱོང་རག་རེད། ཧ་གོ་སོང་ང་། བྱས་ཙང་ང་རང་ཚོ་ཁྱིམ་བདག་མང་པོ་ཅིག་གིས་ད། ངས་སློབ་གསོ་ཡག་པོ་རྒྱག་པའི་ཅིག་བྱས་སོང་ང་ད་ང་རང་ཚོ་གང་གས་ཕ་གིར་གཞོགས་འདེགས་བྱས་མ་བྱས་རེད་དངོས་གནས་རེད། ང་ཚོ་ཕ་མས་བྱེད་ཐུབ་པ་དེ་བྱས་ར། མི་ཚེ་འདི་བློ་འགྱོད་མེད་པ་ཅིག་ཕྲུ་གུ་ཁོང་ཚོས་རིག་པ་མ་རིག་ག་གེ་ཡོད་མ་རེད། བྱས་ཙང་ང་རང་ཚོ་ལས་ཕྲུ་གུ་བྱ་བ་སྒྲུབ་འདེགས་བྱས། སློབ་སྦྱོང་བྱས་མ་བྱས།